ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2026ལོའི་ཕྱི་ཟླ་2པའི་ཚེས་18ཉིན་བརྙན་ཐུང་ནང་ལ་གནད་དོན་གལ་ཆེ་གཉིས་སྐོར་ལ་ཨ་ནི་ཡང་དེ་རིང་སྐད་ཐུང་ཐུང་ཅིག་ག་བཤད་ན། ད་གནད་དོན་དང་པོ་དེ་ག་རེ་སྐོར་ལ་ཅིག་ཆགས་ཀྱི་འདུག་ལབ་ན། ད་དེ་ཡང་ད་ལྟ་དེ་རིང་རང་ད་ཁ་གསལ་དེ་ཚེས་18ཉིན་ཚོ་ལ་ཨ་ནི་དབྱིན་ཇི་གི་དེ་རེད་ད་ཅིག་ད་ཉེན་རྟོག་པ་ངོས་ནས་ཨ་ནི་དབྱིན་ཇི་གི་དེ་རེད་ཁ་ད་ཅིག་ད་རྒྱལ་སྲས་ཅིག་ཨ་ནི་འཛིན་བཟུང་བྱས་ཡོད་དེ་རེད་གང་ལྟར་པའི་ད་གནས་ཚུལ་ཅིག་སླེབས་འདུག་འོ་དེ་ར་སོང་ཙང་ད་དེང་དེ་ད་བརྙན་ཐུང་གི་གནད་དོན་དང་པོ་དེ་ཨ་ནི་ཡང་དེའི་སྐོར་ལ་ཅིག་ཆགས་ཏེ་ཡོད། དེ་བཞིན་ད་དེ་མཉམ་དེང་སང་ཚོ་ད་བརྙན་ཐུང་གི་གནད་དོན་གཉིས་པ་དེ་ག་རེ་སྐོར་ལ་ཅིག་ཆགས་འདུག་ལབ་ན། ད་དེ་ཡང་ཁ་གསལ་ད་ལྟ་ཡང་དེ་རིང་རང་ཅིག་རེད་ཤག་ད་དེང་དེ་ད་ཚེས་18ཉིན་ཚོ་ལ་ལྷོ་ཀོ་རི་ཡ་དེ་རེད་ད་ཅིག་སྲིད་འཛིན་ཟུར་པ་དེ་ད་ཡུན་སུག་ཡོལ་ལབ་མཁན་ཅིག་འོ་ད་དེ་གི་སྲིད་འཛིན་དེ་ཨ་ནི་ཚེ་བཙོན་བཅུག་ཡ་ཡིན་པ་དེ་རེད་གང་ལྟར་བས་ད་ཅིག་གང་ལྟར་ཐག་གཅོད་བྱས་ད་ཁ་གསལ་དེ། ལྷོ་ཀོ་རི་ཡ་དེ་རེད་ད་ཅིག་ཆེས་མཐོའི་ཁྲིམས་ཞིབ་ཁང་ངོས་ནས་ཅིག་བྱས་ཆོག་དེ་ར་སོང་ཙང་ད་དེང་དེ་ད་བརྙན་ཐུང་གི་གནད་དོན་གཉིས་པ་དེ་ཨ་ནི་ཡང་དེའི་སྐོར་ལ་ཅིག་ཆགས་བསྡད་ཡོད། ད་དེ་ཡང་དེ་རིང་དེ་ད་ང་ཚོ་ཁ་གསལ་དེ་དེ་ད་བརྙན་ཐུང་གི་ཨ་ནི་གནད་དོན་དང་པོ་དེ་ད་དེ་རིང་དེ་ད་དབྱིན་ཇི་དེ་རེད་ད་ཅིག་ཉེན་རྟོག་པ་ངོས་ནས་ཨ་ནི་དབྱིན་ཇི་གི་དེ་རེད་ད་ཅིག་རྒྱལ་སྲས་ཅིག་ཨ་ནི་འཛིན་བཟུང་བྱས་དེ་སྐོར་ལ་ཅིག་ཆ་ནང་དེ་ད་གང་ལྟར་དེ་རིང་དེ་ད་དབྱིན་ཇི་དེ་རེད་ད་ཅིག་ཉེན་རྟོག་པ་ངོས་ནས་ཨ་ནི་འཛིན་བཟུང་བྱས་དེ་རེད་ད་ཅིག་རྒྱལ་སྲས་དེ་སུ་རེད་ད་དེ་ད་ཁ་སང་དང་ཚོ་ཁ་གསལ་དེ། ད་སྔོན་མ་ད་ཨ་རི་གི་ནང་ལ་ཨ་ནི་བུ་མོ་ལོ་ཆུང་ཆུང་ལ་དེ་རེད་ད་ཅིག་བཙན་གཡེམ་བཏང་མཁན་གྱི་དེ་རེད་ད་ཅིག་ད་ཉེས་ཅན་པ་ཇེ་ཧྥི་རི་ཨེབ་སི་ཊིན་དང་ད་རྙོག་དྲ་ཞེ་པོ་ཡོང་བའི་དེ་འདྲའི་གང་ལྟར་པའི་ད་རྒྱལ་སྲས་ཞིག་བ། དཔེར་ན་དེ་གི་རྒྱལ་སྲས་དེ་མིང་ལ་ཨ་ནི་པི་རིན་སི་ཨེན་ཌྲུ་སིན་མའུན་ཊེན་དེ་འདྲ་འདྲ་བོ་ཞིག་གང་ལྟར་ཅིག་ལབ་ཡོད། ད་དེ་གི་རྒྱལ་སྲས་དེ་ད་དེ་རིང་དེ་ད་དབྱིན་ཇིའི་ཉེན་རྟོག་པ་ངོས་ནས་ཨ་ནི་འཛིན་བཟུང་བྱས་ཚར་བའི་དེ་འདྲའི་གནས་ཚུལ་ཐོན་གྱི་འདུག་བ། ད་དེ་ཡང་སྤྱིར་བཏང་དེའི་དེ་འདྲ་རྒྱལ་སྲས་དེ་དང་ཨ་ནི་ད་ཨ་རིའི་དེ་ད་ཅིག་ཉེས་ཅན་པ་དེ་བར་ལ་འབྲེལ་བ་ཡོད། ཨ་ནི་འབྲེལ་བ་ཡོད་ཙམ་མ་ཡིན་པ་ཨ་ནི་དེ་དང་འབྲེལ་བའི་ཐོག་ནས་ཁོ་ལ་དཔེ་དེ་ད་གསར་ཁང་མང་པོ་གིས་དྲི་བ་ཞེ་པོ་བཏང་རེད་བ། ད་ཡིན་ན་དྲི་བ་བཏང་དེ་གི་རྒྱལ་སྲས་དེ་རྒྱུན་ནས་ཁས་ལེན་བྱེད་ཀྱི་ཡོད་མ་རེད་བ། གང་ལྟར་ཁོ་ད་ཨ་རི་གི་དེ་རེད་ད་ཅིག་ཉེས་ཅན་པ་མཉམ་དུ་འབྲེལ་བ་ཡོད་པ་ཡིན་ན་ད་དེ་གི་ཁོ་གི་ཁྲིམས་འགལ་ལས་ཀ་ཅིག་ཁྱབ་ཀྱི་མ་རེད། འོ་དེ་འདྲ་སོང་ཙང་ཁོ་འབྲེལ་བ་ཡིན་ན་གང་ལྟར་ཁྲིམས་འགལ་གྱི་ལས་ཀ་དེ་རྩ་བ་ཉིད་བྱས་མེད་ཟེར། གང་ལྟར་ད་ལྟ་བར་དུ་ཁོ་གང་ལྟར་དེ་ཨུ་ཚུགས་བརྒྱབ་བསྡད་རེད་བ། ད་ཡིན་ན་ཨུ་ཚུགས་བརྒྱབ་ཡོད་ད་དེ་རིང་དུ་ཨ་ནི་དབྱིན་ཇི་དེ་རེད་ད་ཅིག་ཉེན་རྟོག་པ་ངོས་ནས་ཨ་ནི་ཁོ་འཛིན་བཟུང་བྱས་ཚར་ཡོད་དེ་འདྲའི་གནས་ཚུལ་ཐོན་གྱི་འདུག་བ། ཨ་ནི་དམིགས་སུ་བཀར་ད་དེ་རིང་དུ་ཁོ་འཛིན་བཟུང་བྱེད་མཁན་གནད་འགག་ད་ག་པར་ཐུག་འདུག་ལབ་ན། ད་འདི་ད་ལྟ་ཁ་སང་དང་དུ་ཁ་གསལ་དེ་ད་ཨ་རི་དེ་རེད་ད་ཅིག་ཆེས་མཐོའི་ཁྲིམས་ཞིབ་ཁང་ངོས་ནས་ད་འདི་ད་ལྟ་ཨ་རི་དེ་རེད་ད་ཅིག་ཉེས་ཅན་པ་དང་འབྲེལ་བའི་ཐོག་ནས་ཨ་ནི་ཡིག་ཆ་མང་པོ་ཞེ་པོ་ཅིག་ཕྱི་ལོགས་ལ་བསྟན་ཡིན་པ། འོ་ད་དེ་གི་ཡིག་ཆ་དེ་བསྟན་པའི་སྐབས་སུ་ཨ་ནི་ག་ད་དེ་ཚོ་ནང་ལ་གནས་ཚུལ་ག་རེ་རེད་ཟེར་དེ་ད་ལྟ་ག་རེ་ཟེར་དེ། དབྱིན་ཇི་གི་དེ་རེད་ད་ཅིག་རྒྱལ་སྲས་དེ་ངོས་ནས་ཨ་ནི་དཔེ་དེ་གང་ལྟར་ད་ལྟ་ཨ་རི་གི་དེ་ཉེས་ཅན་པ་མཉམ་དུ་ཨ་ནི་བུ་མོ་ལོ་ཆུང་ཆུང་ལ་ད་ཅིག་འདྲ་མ་རེད་ལྟར་བྱས་ཡོད་བ། ཨ་ནི་དེ་ཙམ་མ་ཡིན་པ་དེ་གི་མཉམ་དུ་ད་དེ་ད་ལྟ་རྒྱལ་སྲས་དེ་ངོས་ནས་ཨ་ནི་དབྱིན་ཇི་གཞུང་གི་དེ་རེད་ད་ཅིག་གསང་བའི་ད་གནས་ཚུལ་ཡིན་ན་མིན་དེ་འདྲའི་ཡིག་ཆ་གལ་ཆེ་བོ་མང་པོ་ཞེ་པོ་ཅིག་དཔེ་དེ་ད་ལྟ་ཨ་རི་གི་ཉེས་ཅན་པ་ད་ཇེ་ཧྥི་རི་ཨེབ་སི་ཊིན་ལ་སྤྲད་ཡོད་དེ་འདྲའི་གནས་ཚུལ་མང་པོ་ཞེ་པོ་ཅིག་ཁ་སང་དུ་ཐོན་སོང་བ། འོ་ད་དེ་ཐོན་པ་ལ་བརྟེན་བྱས་ད་གང་ལྟར་ད་རྒྱལ་སྲས་དེ་ངོས་ནས་ཨ་ནི་གསར་ཁང་ཚོ་ནང་ལ་ད་ཁས་ལེན་བྱས་ཡིན་ན་མིན་ན་གང་ལྟར་ད་དཔེ་དཔང་རྟགས་དུ་གསལ་བོ་ཡོང་གི་རེད། འོ་ད་དེ་གསལ་བོ་ཡོང་བ་ལ་བརྟེན་བྱས་ད་དེ་རིང་དུ་བ་ད་ག་རེ་ཟེར་དེ་དབྱིན་ཇི་ཉེན་རྟོག་པ་ངོས་ནས་ཨ་ནི་ཁོ་འཛིན་བཟུང་བྱས་འདུག་བ། ཨ་ནི་དམིགས་སུ་ད་དེ་རིང་ད་དབྱིན་ཇི་ཉེན་རྟོག་པ་ངོས་ནས་ཁོ་འཛིན་བཟུང་བྱས་དེ་སྒང་ལ་ད་ཅིག་རྒྱུ་མཚན་འདྲ་བོ་ག་རེ་དེ་འདུག་ད་དེ་སྤྱིར་བཏང་ད་ཨ་རི་གི་ཉེས་ཅན་པ་ཇེ་ཧྥི་རི་ཨེབ་སི་ཊིན་དང་འབྲེལ་བ་ཡོད་རེད་བ། འོ་ད་དེ་འབྲེལ་བ་ཙམ་མ་ཡིན་པ་ད་དེ་རིང་དུ་བ་རྒྱུ་མཚན་གཙོ་བོ་དེ་ག་རེ་བྲིས་འདུག་ལབ་ན། ད་དེ་གང་ལྟར་ད་སྔོན་མ་ད་2010ཚོའི་སྐབས་སུ་ཨ་ནི་དེ་ད་རྒྱལ་སྲས་དེ་ངོས་ནས་ཨ་ནི་དབྱིན་ཇི་གཞུང་གི་དེ་རེད་ཚོང་དང་འབྲེལ་བ་ཡོད་རྒྱུ་གང་ལྟར་ལས་ཀ་ཁོས་བྱས་འདུག་འོ་ད་དེ་ལས་ཀ་བྱེད་སྐབས་སུ་ཨ་ནི་ཁོ་གི་ངོས་ནས་ད་ཅིག་གཞུང་གི་ད་ང་ཚོ་ལས་ཁུངས་ཡིན་ན་རེད། ཡང་མ་གང་ལྟར་གཞུང་གི་དེ་རེད་ད་ཅིག་གང་ལྟར་དབང་ཆ་བེད་སྤྱོད་བྱས་རྗེས་ཨ་ནི་ཁོ་རང་སྒེར་དོན་སྒྲུབ་པའི་གི་ལས་ཀ་དེ་འདྲ་བྱས་བཞག་ལབ་དགོས་རེད། ད་དཔེར་ན་ང་ཚོ་ཇེ་ཧྥི་རི་ཨེབ་སི་ཊིན་ལ་དེ་འདྲའི་གཞུང་དང་འབྲེལ་བ་ཡོད་རྒྱུ་གཞུང་གི་དེ་རེད་ཚོང་དང་འབྲེལ་བ་ཡོད་རྒྱུ་ཡིག་ཆ་གལ་ཆེ་བོ་བཏང་ཡ་རེད་བ། ཨ་ནི་དེ་ཙམ་མ་ཡིན་པ་ད་གང་ལྟར་བུ་མོ་ལ་ཡང་དེ་གང་ལྟར་འདྲ་མ་འདྲ་བྱས་ཡོད་དེ་འདྲའི་གནས་སྟངས་ཅིག་ཤིག་ཅག་ནི་ཁོ་འཛིན་བཟུང་བྱས་འདུག་བ། དཔེར་ན་བུ་མོ་ལ་འདྲ་མ་འདྲ་བྱས་ཡོད་ད་མེད་ད། དེ་རིང་དུ་གནས་ཚུལ་ཅིག་ག་རེ་ཐོན་འདུག་ལབ་ན། ད་དེ་ད་སྔོན་མ་ད་ཁ་གསལ་དེ་2010སྐབས་སུ་ཨ་ནི་ཨ་རི་དེ་རེད་ད་ཅིག་ཉེས་ཅན་པ་ཇེ་ཧྥི་རི་ཨེབ་སི་ཊིན་ངོས་ནས་ཨ་ནི་བུ་མོ་ཅིག་གང་ལྟར་ཨ་རི་ནས་ཕར་དབྱིན་ཇི་ལ་བཏང་བཞག་ལབ་རེད། དེ་བཏང་གལ་ཏེ་ཁ་སང་ཨ་ནི་དེ་རྒྱལ་སྲས་དེ་ཆེད་དུ་བཏང་འདུག་ལབ་རེད། དཔེར་ན་ད་བཏང་ང་ཙམ་མ་ཡིན་པ་མཐའ་མ་དཔེ་དེ་བུ་མོ་དེ་སླེབས་ས་དང་ད་ལྟ་རྒྱལ་ཁང་ནང་སླེབས་ཡོད་དེ་འདྲའི་གནས་ཚུལ་ཐོན་གྱི་འདུག་བ། ཨ་ནི་དེ་ཙམ་མ་ཡིན་པ་དེ་མཉམ་དུ་དེ་གི་བུ་མོ་དེ་ལོ་20ཡིན་པའི་དེ་འདྲའི་གནས་ཚུལ་ཐོན་གྱི་འདུག་འོ་ད་དེ་འདྲའི་གང་ལྟར་ད་ཅིག་གནས་སྟངས་མང་པོ་ཞེ་པོ་ཅིག་ལ་བརྟེན་བྱས་ད་དེ་རིང་དེ་ད་དབྱིན་ཇི་ཉེན་རྟོག་པ་ངོས་ནས་ཨ་ནི་ཁོ་འཛིན་བཟུང་བྱས་ཚར་ཡོད་དེ་འདྲའི་གནས་ཚུལ་ཅིག་གང་ལྟར་ཅིག་ལས། ད་དེ་མཉམ་དུ་ད་ཅིག་ཁོ་འཛིན་བཟུང་བྱས་ཙམ་མ་ཡིན་པ་ད་གང་ལྟར་དབྱིན་ཇི་གི་ད་ཅིག་རྒྱལ་པོ་རིང་ལུགས་ཁོ་རང་ལ་ད་དེ་བས་དེ་དཀའ་ངལ་ཞེ་པོ་ཞིག་བཟོས་ཡོད་རེད་བ། ད་གང་ལྟར་རྒྱལ་པོ་གི་མིང་ཡིན་ན་རེད། ཡང་མ་གང་ལྟར་རྒྱལ་པོ་གི་མཐོང་དེ་ལ་ད་དེ་བས་དེ་ཞེ་པོ་ཞིག་ད་ཤུགས་རྐྱེན་སླེབས་ཀྱི་རེད་བ། ད་དེ་ཡང་ད་དེ་རིང་དུ་ད་ དབྱིན་ཇི་ཉེན་རྟོག་ཟིན་མེད་རྒྱལ་སྲས་དེ་འདྲ་ཆ་མཚོན་པ་ན་ནི་ད་ལྟ་དབྱིན་ཇི་གི་རྒྱལ་པོ་དེ་འདྲ་ཀིང་ཆཱལ་སི་གི་སྤུན་ཀྱག་འོག་མ་རེད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ཁོ་དེ་འདྲ་ཟིན་མེད་དེ་ད་དབྱིན་ཇི་གི་དེ་རེད་ད་ཅིག་ཁ་ལོ་ད་རྒྱལ་པོ་གི་རིང་ལུགས་དང་ཡང་མིན་ན་གང་ལྟར་དབང་ཆ་དེ་ལ་ཞེ་པོ་ཅིག་གང་ལྟར་དཀའ་ངལ་སྤྲད་འདྲ་བོ་ཅིག་ང་ཆ་ཆ་ཨ་ནི་ད་དེ་གི་མཉམ་དུ་ད་དེང་དེ་ད་ཁོ་ཟིན་མེད་སུ་དང་འབྲེལ་བའི་ཐོག་ནས་ཨ་ནི་དབྱིན་ཇི་དེ་རེད་ད་ཅིག་ག་རེ་ཟེར་དེ། སྲིད་བློན་དེ་འདྲ་ཀའི་སི་ཊར་མར་ངོས་ནས་ག་ལབ་འདུག་ད་དེ་ཟིན་མེད་དེ་འགྲིག་གི་ཡོད་ལབ། ད་དེ་གང་ལ་ཡིན་གཅིག་མཁན་ཅིག་ད་རྒྱལ་པོ་དང་དེ་འདྲ་གི་ཅིག་སྐད་ཆ་བཤད་ས་ཡོད་མ་རེད་ལབ། ག་རེ་ཟེར་ན་དབྱིན་ཇི་སྐད་དུ་མ་སོང་ན་no one is above law ལབ་ར། སུ་གཅིག་ཁྲིམས་ཀྱི་སྒང་ལ་མེད་ལབ་ཀྱི་རོ། ད་རྒྱལ་པོ་ག་རེ་མོ་ག་རེ་ན་ཚང་མ་ཁྲིམས་ཀྱི་འོག་ལ་ཡོད་རོ། དེ་འདྲ་སོང་ཙང་ཁོ་ཁྲིམས་འགལ་ལས་ཀ་བྱེད་སྐབས་སུ་འཇུ་བཟུང་བྱས་ཏེ། ཁོ་རང་གི་འགྲོ་སྟངས་རོ། དེ་འདྲ་སོང་ཙང་ཨ་ནི་དེ་ལ་གལ་དམིགས་བསལ་གྱི་ད་དམིགས་བསལ་དེར་གལ་བཏང་ཡ་མ་རེད་ལབ་འདི་ཁོ་རང་ཕེ། གལ་ཆེན་དེ་ཙམ་མ་ཡིན་པ་ད་ག་ལ་དེ་རིང་དུ་བ་དབྱིན་ཇི་ངོས་ནས་དེ་འདྲ་འཇུ་བཟུང་བྱས་ཏེ་ཆོག་མཆན་ད་དེ་དབྱིན་ཇི་ཁོ་རང་གི་ད་ཅིག་དམངས་གཙོ་གི་འགྲོ་སྟངས་ཡིན་ན་རེད། ཡང་མ་གང་ལྟར་ཁྲིམས་ཀྱི་ཐོག་ནས་འགྲོ་སྟངས་དེ་ག་ལ་གང་འཚམ་ཚད་མཐོ་བོ་ཅིག་གང་ལ་ཡོད་ད་གསལ་བོ་གསལ་རྐྱང་རེད་བ། ད་སྤྱིར་བཏང་དེ་འདྲའི་མི་གལ་ཆེ་འཇུ་བཟུང་བྱས་ཏེ་ལས་སླ་བོ་ཡོད་མ་རེད་བ། དེ་ཡིན་ན་གང་ལྟར་དེ་འདྲ་བྱས་ཤུགས་ནས་ད་དེ་ཤུགས་ནས་ཡང་དབྱིན་ཇི་གི་དམངས་གཙོ་དེ་ག་ལ་གང་འཚམ་ཚད་མཐོ་བོ་ཅིག་མེད་དེ་རིང་གནས་སྟངས་འདྲ་བོ་ཅིག་རེད། འོ་ལགས་སོ། ད་དེ་རིང་ད་ང་ཚོ་ག་ཟེར་དེ་ད་ལྟ་བརྙན་ཐུང་གི་ཨ་ནི་གནད་དོན་དང་པོ་དེ་ཨ་ནི་དེ་འདྲ་འདྲ་བོ་ཅིག་རེད་ཤག་ད་དེ་གི་མཉམ་དུ་ད་དེ་རིང་དེ་འདྲ་བརྙན་ཐུང་གནད་དོན་གཉིས་པ་དེ་ག་རེ་སྐོར་ལ་ཆགས་འདུག་ལབ་ན། ད་དེ་ཡང་དེ་རིང་དེ་འདྲ་རང་དེ་རིང་རང་ད་ག་ཟེར་དེ་ཚེས་18་ཉིན་ཚོ་ལ་ཨ་ནི་ལྷོ་ཀོ་རི་ཡའི་སྲིད་འཛིན་ཟུར་པ་ཡུན་སུག་ཡུལ་དེ་ཨ་ནི་ཚེ་བཙོན་བཅུག་ཡས་མེད་དེ་འདྲ་ག་ད་པའི་ཐག་གཅོད་བྱས་ཡོད་གང་ལྟར། གནས་ཚུལ་གྱི་སྐོར་ལ་གང་ལྟར་ཅིག་བྱས། ད་ནི་དེ་གི་མཉམ་དུ་ད་དེ་རིང་དེ་འདྲ་ལྷོ་ཀོ་རི་ཡ་དེ་རེད་ད་ཅིག་སྲིད་འཛིན་ཟུར་པ་ཡུན་སུག་ཡུལ་དེ་ཨ་ནི་ཚེ་བཙོན་བཅུག་གི་ད་ཅིག་ག་ལ་ད་དཀའ་ངལ་དེ་ག་རེ་བྱས་ད་དེ་གང་འདྲ་བྱུང་རེད། ད་དེ་ན་ནིང་དེ་ད་2025་སྐབས་སུ་ཨ་ནི་ལྷོ་ཀོ་རི་ཡའི་སྲིད་འཛིན་ཡུན་སུག་ཡུལ་ངོས་ནས་ཨ་ནི་ལྷོ་ཀོ་རི་ཡ་ནང་ལ་དྲག་པོ་གི་དེ་རིང་བཀའ་རྒྱ་ཅིག་བཏང་ཡིན་པ། ད་དྲག་པོ་བཀའ་རྒྱ་བཏང་ཡ་ཞིག་ལ་རྡོག་རྡོག་སྲིད་འཛིན་ཡུན་སུག་ཡུལ་ངོས་ནས་ཨ་ནི་ལྷོ་ཀོ་རི་ཡ་གི་དམག་མི་བེད་སྤྱོད་བྱས་བྱས་ལྷོ་ཀོ་རི་ཡའི་གྲོས་ཚོགས་གང་ལྟར་ད་ཅིག་བཀག་ཡ་ཡིན་ན་ཡང་མ་གང་ལྟར་ད་ཅིག་གྲོས་ཚོགས་ཚོགས་བཅུག་གི་མ་ཚོགས་མ་བཅུག་གི་དེ་འདྲའི་གང་ལྟར་ཁོ་ཡི་ཕའི་ཐག་གཅོད་ཅིག་བྱས་ཡིན་པ། འོ་ད་དེ་གི་ཐག་གཅོད་བྱས་ཏེ་ཨ་ནི་ཁྲིམས་འགལ་གྱི་ལས་ཀ་ཁྲིམས་འགལ་ཙམ་མ་ཡིན་པ་ད་དེ་ལ་གང་ལྟར་དེ་འདྲའི་གི་ཅིག་བྱེད་ཀྱི་གང་ལྟར་དེ་ཁྲིམས་ཀྱི་ཐོག་ནས་ཁོ་ལ་གང་དབང་ཆ་དེ་གས་ཡ་མ་རེད། འོ་དེ་འདྲ་སོང་ད་དེ་འདྲའི་གང་ལྟར་ད་ཅིག་དཀའ་ངལ་ཅིག་ལ་གཞིགས་བྱས་ཨ་ནི་ལྷོ་ཀོ་རི་ཡའི་ནང་ལ་ཡོད་རྒྱུ་དེར་ད་ཅིག་ཁྲིམས་དཔོན་མང་པོ་ངོས་ནས་དེ་སྒང་ལ་ཞུ་གཏུག་ཞུ་རྒྱབ་རུ་བ། འོ་ད་དེ་ཞུ་གཏུག་རྒྱབ་བ་དེ་ད་དེ་རིང་དེ་ད་གཞི་ནས་ལྷོ་ཀོ་རི་ཡའི་ཆེས་མཐོའི་ཁྲིམས་ཞིབ་ཁང་ངོས་ནས་ཁོ་ཚེ་བཙོན་བཅུག་ཡ་ཡིན་པ་དེ་འདྲའི་ཐག་གཅོད་ཅིག་བྱས་འདུག་བ། རོ་ད་དེ་ཡང་སྤྱིར་བཏང་ད་ཅིག་ཁྲིམས་དཔོན་ཁ་ཤས་ཀྱིས་ད་ཅིག་ཕེ་ད་ཁོ་ཚོ་གི་ཤུགས་རྒྱག་སྟངས་དང་གང་ལྟར་ཁོ་ཚོ་རེ་བ་རྒྱག་སྟངས་ད་རྦད་དེ་ཚེ་བཙོན་ཙམ་མ་ཡིན་པ་རྦད་དེ་གང་ལྟར་ད་ཅིག་གང་ལྟར་ད་སྲོག་ཐོག་བཏང་གི་དེ་འདྲ་གི་ད་ཆ་རྐྱེན་དེར་བསྟན་གྱི་འདུག་བ། རོ་ད་ཡིན་ན་དེ་འདྲ་ཆ་རྐྱེན་བསྟན་གྱི་ན་གང་ལྟར་ད་ཅིག་ཆེས་མཐོའི་ཁྲིམས་ཞིབ་ཁང་ངོས་ནས་ཨ་ནི་ཁོ་ཡང་སྲོག་ཐོག་ལྟར་གས་བཏང་ཡ་མ་རེད་ཤག་ད་གང་ལྟར་ཚེ་བཙོན་བཅུག་ཡ་འདྲ་བོ་ཅིག་རེད་ཤག་ཨ་ནི་ད་དེ་གི་མཉམ་དུ་ད་དེང་དོན་ད་ཆེས་མཐོའི་ཁྲིམས་ཞིབ་ཁང་ངོས་ནས་ཡང་གསལ་བོ་འདྲ་བོ་ཅིག་ག་རེ་ཟེར་ཤག་ལབ་ན། ད་དེ་དེ་རིང་དེ་ད་ཁོ་བཅུག་ཡས་ཀྱི་ད་ཅིག་རྒྱུ་མཚན་འདྲ་བོ་ད་དེ་ཁོ་དེ་འདྲ་ག་ཟེར་དྲག་པོའི་བཀའ་རྒྱ་བཏང་དེ་གཅིག་པོ་མ་གཏོགས་ཡང་གཞན་པ་དཔེར་ན་ཁྲིམས་དཔོན་ཁ་ཤས་ཀྱིས་ལབ་ཡ་བྱས་ན་ཨ་ནི་དེའི་སྐབས་སུ་ཡུན་སུག་ཡུལ་ངོས་ནས་ད་ཅིག་དྲག་པོའི་བཀའ་རྒྱ་བཏང་དམིགས་ཡུལ་གཙོ་བོ་དེ་ཨ་ནི་ཁོ་རང་རྦད་དེ་སྲིད་དབང་སྒེར་གཅོད་ཞིག་རིང་ལུགས་བྱས་ཡིན་ན་རེད། ཡང་མ་གང་ལྟར་དབང་ཆ་ཚང་མ་ཁོ་རང་ཟིན་མེད་ཆེད་དུ་ཨ་ནི་དེ་བཏང་ལབ་ཀྱི་རེད་བ། ད་ཡིན་ན་དེ་བཏང་ང་ཚོ་ཨ་ནི་ལྷོ་ཀོ་རི་ཡ་ཆེས་མཐོའི་ཁྲིམས་ཞིབ་ཁང་ལབ་ཡ་བྱས་ན་དེ་འདྲ་རེད་མི་འདུག་ལ། ད་དེའི་རྒྱུ་མཚན་དེ་ལ་ཡང་དམིགས་བསལ་གྱི་གཞི་བཞག་ག་དེ་གས་མི་འདུག་ཟེར། འོ་དེ་འདྲ་སོང་ཙང་ཨ་ནི་དེ་གང་ལྟར་ཁོ་སྲིད་དབང་སྒེར་གཅོད་མུ་མཐུད་བྱས་དེ་འདྲའི་འཆར་གཞི་དེ་རེད་མེད་ཡོད་ཡང་དེ་འདྲའི་གང་ལྟར་ཕེ་གསལ་བོ་འདྲ་བོ་ཅིག་ཟེར་ཤག་ཨ་ནི་ད་དེ་གི་མཉམ་དུ་ད་ག་ཟེར་དེ་དེ་འདྲ་ཡུན་སུག་ཡུལ་ད་ཚེ་བཙོན་བཅུག་ཡས་ལབ་ཡས་དེ་ཡང་རྦད་དེ་ཁོ་རྦད་དེ་མི་ཚེ་གང་ཚ་བཙོན་ཁང་དེ་ལ་བསྡད་གི་དེ་ཁྱད་པར་གང་ཡང་མ་རེད་ལབ་རེད། ག་རེ་ཟེར་ན་ལྷོ་ཀོ་རི་ཡ་ནང་ལ་ད་ཅིག་སྲིད་འཛིན་ཁོ་ཙམ་མ་ཡིན་པ་སྔོན་མ་དེ་རེད་རྦད་དེ་སྲོག་ཐོག་བཏང་དེ་འདྲ་གི་ད་གང་ལྟར་དཀའ་ངལ་དེ་བྱུང་འདུག་བ། ད་ཡིན་ན་དེ་འདྲ་བྱུང་ཡོད་ན་ཡང་རྗེས་ལ་ག་ལེ་ག་ལེ་ཡང་ཐར་པ་བཏང་དེ་ཡོང་གི་འདུག་བ། དཔེར་ན་སྲིད་འཛིན་གྱི་ད་སྲིད་འཛིན་གཞན་མ་སླེབས་སྐབས་སུ་ཁོ་ལ་ཡ་རྦད་དེ་ཡང་བསྐྱར་ཅིག་ད་ང་ཚོ་རེ་བ་འདྲ་ཞིག་བྱས་ཐར་པ་བཏང་ཞིག་ལབ་ཡ་རེད། འོ་དེ་འདྲ་སོང་ཙང་ནི་ཡུན་སུག་ཡུལ་ཡང་ད་ཁོ་ཚེ་བཙོན་ཅིག་ཙམ་ཅིག་མ་གཏོགས་ཡང་ཅིག་བྱས་ན་ལོ་གཉིས་གསུམ་བྱས་ནས་མར་བཙོན་ཁང་ནས་དེ་རག་ཏུ་ཁག་པོ་ལབ་རེད། ག་རེ་ཟེར་ན་སྲིད་འཛིན་གཞན་མ་སླེབས་སྐབས་སུ་ཡང་ཁོ་ལ་ཐར་པ་བཏང་སྲིད་རོ། འོ་དེ་འདྲ་སོང་ཙང་ནི་ཚེ་བཙོན་དེ་རྦད་དེ་ཡང་མི་ཚེ་གང་ཚ་བཙོན་ཁང་ནས་བསྡད་གི་དེ་འདྲ་ཡང་གནད་འགག་དེར་ཡ་མ་ལ་ཡང་དེ་འདྲ་ད་ཅིག་བསམ་ཚུལ་ཞིག་རྙེད་འདྲ་བོ་ཅིག་ཡོང་དུས། འོ་ལགས་སོ། ད་ཐེངས་འདི་ང་ཚོ་ག་ཟེར་དེ་དེ་འདྲ་བརྙན་ཐུང་ནང་ལ་ཨ་ནི་སྐད་ཆ་བཤད་དེ་རེད། ད་ཅིག་གནད་དོན་གལ་ཆེ་བོ་གཉིས་དེ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་འདུག་དེ་ཕྱི་ད་དེ་མཉམ་དེང་ངས་དེ་ལ་མཚམས་བཞག་ཨ་ནི་དེ་གི་མཉམ་དུ་ད་ཡང་སང་ཉིན་གནངས་ཉིན་ག་ཟེར་དེ་ད་གནས་ཚུལ་གལ་ཆེ་བོ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ངས་བརྙན་ཐུང་སོགས་ཚང་མ་ཅིག་གཟིགས་རོགས་བྱེད་ལ། ལགས་སོ། ཨ་ནི་ང་ཚོ་སང་ཉིན་གནངས་